ང་ཚོ་དེ་ཇ་འཐུང་བ་སླེབས་ཡོད་ར། ཞོགས་ཇ་ཟ་ག་སླེབས། འདི་ལ་གཅིག་འདུག་ཨ་ལོ་ད་ཟ་ཁང་ལ་འོ་རེད། འདི་ཀིར་ཟ་མ་ང་རང་ཚོ་ཟ་སབ་སི་ཀ་རའི་བར་རེད་ཡ་མ་ཅང་། ཇ་མངར་མོ་ཇ། ཨོ། ཡ། སུ་རེད། ཨོ་ཁེ། ཡ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95་vlog། ནི་ལ་དྭགས་ནས་ལ་དྭགས་མི་མང་ཁྲོད་ནས་ད་རྣམ་པ་ཚོ་ཕྱི་ལོགས་ནས་བཏང་ཡོད་ས། ཕྱི་ལོགས་ནས་བཏང་ཡོད་ན་ད་རྒྱ་གར་ཕྱི་ལོགས་ད་ཡོད་རེད། ད་སའུ་ཐི་ཧི་མ་ཅལ་ཨ་རི་ད་ཕྱི་རྒྱལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལ་དྭགས་ཁྲོད་ནས་ད་ང་ལ་དྭགས་ནས་སླེབས་ཡོད་ར། ལ་དྭགས་ཁྲོད་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡོད། ཨ་ནི་དེ་ལ་དྭགས་དེ་གི་ཊུར་བྱེད་འོ་ད། ལྕོག་ལམ་ས་ལ་དེ་སྒེར་བྱེད་ཡོད། ད་སྐུ་མདུན་དེ་མ་སང་ཉིན་སང་ཉིན་སྐུ་མདུན་ཆིབས་བསྒྱུར་གནང་གི་རེད་ཡོད། ཨ་ནི་དེར་མ་ཕེབས་དུས་ཙམ་པ་ཨ་ནི་མི་མང་རྣམ་པ་ཚོ་ད་དེ་གཙང་མ་རོགས་བཟོས། ཨ་འདི་རུ་ཕྱིན་དུས་དེ་རྣམ་པ་ཚོ་འདི་ད་གཙང་མ་རོགས་བཟོས། བཀྲ་ཤིས་བདེ་ལེགས། འདི་བསོད་ནམས་གླིང་། བསོད་ནམས་གླིང་འདིར་ད་ར། ཨ་ལེ་ལེ། སྒོར་གཞས་འཁྲབ་ས་དེ་དེ་ར། ཨ་ལེ་ལེ། འོ་དེ། སྒོར་གཞས་ཟེར་བ་དེ་ཡོད་ལ་ཟེར། ང་དང་པོ་བེད་ཐུག་དེ་ནས་མ་ཡོད་བསམ་ཟེར། དེ་ནས་ཕར་ད། དེ་ནི་འདི་ནང་ལོགས་ཡོད་ར་ཡ། སྒོར་གཞས་འཁྲབ་ས། Next time དེ་གང་འགྲོ་ཡ་ད། དེ་TCV ཕར་དུ། TCV སློབ་གྲྭ་དེ་ཕར་བར་དུ་སྒེར་དུ། འོ་དེ་རེད་ཤག་ང་ཚོ་བྷི་རེག་ཕ་སི་ཊི་དེ་ཟ་ཡོད་ར། ཨ་ནི་དེ་ཅིག་པ་ལ་ཛ་འདྲ་བོ་རེད་ཤག་ད་འཛོམས་འཛོམས་འདྲ་བོ་ཅིག་ཡིན་ས་རེད། ཨ་མདོ་ཇག་ཡོང་ཁི་ཆེན་རེད་ད། ད་ང་ཚོ་འདི་ནང་ལ་ཁ་ལག་ཟ་ཡོད་ར། ཨ་ནི་ཅོག་ཕྱི་ལོགས་ཀྱི་བི་ཌིའོ་ངས་བྱེད་དོ། ང་ཚོ་ག་ཡི་དེ། འདི་རང་ཟ་ཁང་རེད། ཨ་ལེ། འདི་རེད་འདི། ཨ་ལེ་འདི་གེ་སི་ཧའུ་སི་ར། ཨ་ལེ་འདི་ཟ་ཁང་ཡོད་རེད་ཟེར་ཡ། ཁ་ལག་ཟ་ས་ར། ང་ཚོ་ང་ལས་ཉིན་གུང་སླེབས་ཁ་ལག་ཟ། འདི་དུས་ཡང་ཨེག་སི་པི་ལོར་བྱེད་དགོས་ར་ཟ། ར། འདི་དུས་ནང་བསྟན་ཡོད་ར། ཡ་ཡ། ཨ་ནི་འདི་ཧོམ་སི་ཊེ། གེ་སི་ཧའུ་སི། ཨ་ནི་ཟ་ཁང་། ཨ་ནི་ད་ལྟ་ཅག་ཡོད་རོ་ཏིས་རྒྱ་རོ་ཆེ་ད་ལ་སི་ད། ཨ་ནི་རེད་ད་ཏག་ཏག་ཁ་ལ་ང་ཚོ་ཉིན་ཁ་ལ་དེ་ཟ་ཁང་འདི་དུས་ཙམ་པ་མཉམ་དུ་དེ་སྟོན་བྱ་ར། འདི། ཀི་རིམ་པར་ཏི། All right. All right. དེ། ཞོགས་ཇ། ཟ་ཁང་འདི་ག་ཅིར་ད། ཟ་ཁང་འདི་ག་ཅིག་བྷི་རེག་ཕ་སི་ཊི་རེད། འདི། པུ་རི། ཨེམ་ཊི་ཇི་པུ་རི་འདྲ་བོ། ཡ་པུ་རི་དཔེ་མི་སྲིད་ཡག་པོ་འདུག་ཨ་ལུ། ཨོ་ཁེ། རྣམ་པ་ཚོ་ད་ང་ཚོ་དེ་ཕྱི་ལོགས་ལྕོག་ལམ་སར་ཕྱི་ལོགས་སླེབས་ཡོད། ད་ཁ་ལག་ཟ་ས་དེ་ཕར་འདུག་ང་ཚོ་ཕྱི་ལོགས་དེ་ནི་མ་ནང་ལོགས་འདྲ་ན་ཀེམ། TCV ལས་ཁུངས། སྒོར་གཞས་འཁྲབ་ས་ཚང་མ་དེ་ནང་ལོགས་རེད་ཡོད་རེད་ལ་ཟེར་ད། ཨ་ནི་ད་ལྟ་ད་དེ་རིང་ད་ལ་དྭགས་བསོད་ནམས་ནས་བོད་པའི་ད་ག་ལོག་ད་གཞིས་ཆགས་རྣམ་པ་ཚོ་མི་མང་རྣམ་པ་ཚོ་གིས་དེ་གཞིས་ཆགས་གྲ་སྒྲིག་ཧང་སང་ཡག་པོ་བྱས་ཤག་དེ། སྐུ་མདུན་དེ་མ་ཝེལ་ཀམ་བྱེད་ཀྱི་ར། ཕེབས་བསུ་བྱེད་ཀྱི་ར། འདི་དར་ལྕོག་འདི་གང་ལ་དར་ལྕོག་དར་ལྕོག་ཧང་སང་ཡ། ཧང་སང་ཡག་པོ་གྲ་སྒྲིག་ཡག་པོ་བྱས་ཤག་ར། དེ་ནི་མ་ཚང་མ་དར་ལྕོག་ཡོད་ས་ཕེབས་ཏེ། ད་ལྟའི་མི་མང་རྣམ་པ་ཚོ་གང་ལ་གྲ་སྒྲིག་འགྲོ་བྱེད་དུ་འདུག་ར། འདི་ལ་ཝེལ་ཀམ་ག་ཅིག་སྐུ་མདུན་གྱི་སྐུ་པར་བོར་ཌི་ཆེན་པོ་ཞིག་བྱས་ཤག་འདི་རེད་རྣམ་པ་ཚོ། འདི་ངས་འདི་བྱེད་ར། ང་ཚོ་མི་མང་། ལ་དྭགས་བོད་པའི་མི་མང་རྣམ་པ་ཚོས་ད་དར་ལྕོག་ད་དུ་ར་སྐུ་མདུན་དེ་མོ་ཕེབས་གོ་ར། ཨ་ནི་འདི་ལ་ཡོད་དུ། ད་བ་བོར་ཌི་ཚོ་དེ་དུ་ར་སྐུ་མདུན་ཕེབས་གོ་ར། སྐུ་མདུན་ཆིབས་བསྒྱུར་སང་ཉིན་གནང་དུས་ཙམ་པ་དེང་ཝེལ་ཀམ་བྱས་རྗེས་ད་དེ་ད་འདིར་འདི་ལ་བྱེད་དུ་འདུག་ཀེམ་གསུམ་པ་ཡིན་ར་ཧང་མ་ཀེམ་ག་ཚོད་རེད། ད། ཡ་རྣམ་པ་ཚོ་དེ་ཧང་སང་ཡག་པོ་གྲ་སྒྲིག་བྱེད་བྱེད་དོ། དེ་དར་ལྕོག་ད་མི་མང་རྣམ་པ་ཚོ་ཚང་མ་ད་གྲ་སྒྲིག་ཕྱིར་ཕྱིན་པར་བཞག་དེ་དོ། དར་ལྕོག་ཚང་མ། ནི། ད་ལྟ་མི་མང་རྣམ་པ་ཚོ་སེམས་ཤུགས་འདུག་ད་ཧང་སང་སེམས་ཤུགས་ཡག་པོ་འདུག་ད་དངོས་གནས་སམ། འདི་ལ་སྐུ་མདུན་སྐུ་པར་པགས་ཡོད་ད་ད། སྐུ་མདུན་སྐུ་པར་ཆེན་པོ་ཡོད་འདུག་ད། ཐོག་འདི་ཐོག་ཚོ་གསུམ་སུ་འདུག་ཐོག་ཚོ་གསུམ་ཐོག་ཚོ་གཉིས་སུ་པར་སྐུ་མདུན་སྐུ་པར་ཚོ་ཟེར། ཨོ་ཡ། ད་འདི་ལ་ད་འདི་ལྕོག་ལམ་ཙམ་ཀེམ་གཉིས་པར་ཀེམ་གཉིས་པ། གེམ་གཉིས་པ་དེ་ད་དེ་རིང་ཧང་སང་ཡག་པོ་བྱེད་འདུག་ར་འདི། ལ། ཙང་གེམ་གཉིས་པ་རེད། གེམ་གཉིས་པ་དེ་ཕྱི་ལོགས་ད་ཡང་ཕྱི་ལོགས་ཚེ་བཟུང་ས་ད་ཚོང་ཁང་འདྲ་ཡ། གེམ་ནང་ལོགས་འདྲ་ན་ཁོ་རང་ཚོ་ཡང་གཞིས་ཆགས་ལི་ར་གེམ་སོ་སོ་ནང་འདྲ་བོ་ད། ཧང་སང་ཡག་པོ་བྲིས་འདུག་ཧ་ལས་པ་ཧ་ལས་པ། ཇོ་པ་ལེག་ཝེལ་ཀམ་ལ། ཡ་རྣམ་པ་ཚོ་ཨ་ནི་ད་ལྟ་རྣམ་པ་ཚོ་ལ་ངས་འདི་སྟོན་དགོས་ར། ད་ལྟ་ལ་དྭགས་ལ་ལ་དྭགས་ལྕོག་ལམ་སར་ལ་ཨ་ནི་སྐུ་མདུན་བཞུགས་ས་སྐུ་མདུན་ཕོ་བྲང་ཨ་ནི་སྐུ་མདུན་བཞུགས་ས་དེ་རེད། རྒྱབ་ལོགས་དགོན་པ་ཅིག་དང་འོ་དེ་རེད། སྐུ་མདུན་བཞུགས་ས་རེད། ཡག་པོ་ཅིག་བལྟས་པ་ན་འདི་གོང་མ་སྐུ་མདུན་ཁོང་གི་ཕོ་བྲང་འདི་རེད་ལ། འདི་རེད། ད་འདི་ནང་ལོགས་ཤེར། འདི་ཕྱི་ལོགས་ཀྱི་ཡུལ་ལྗོངས་དེ་འདི་འདྲ་ཡོད་རེད་ཡ། གེར་ཚི་ཏོ། Mahabodhi International Meditation Center། འདི། ད་འདི་ནང་ལོགས་ལ་སྐུ་མདུན་གྱི་བཞུགས་ས་ཡོད་རེད། འདི་འདྲ་རེད་ད། ཨ་ནི། དབང་གནང་ས། ཨ་ནི་ད་ད་ལྟ་དབང་གི་ཅིག་ཌེ་ཊི་དེ་ཚེ་ཟིན་འདུག་ར། ད་དེ་ལ་ཉི་མ་ཁ་ཤས་ཟེར་དབང་ཡོད་ལབ་ལ་ས་ད། ཉི་མ་གསུམ་བཞི་ལྔ་ཟུར་ནས་ཧང་པ་ཟེར་ར། ཨ་ནི། དབང་གནང་ས་གོ་དེ་ལ་ཡོད་རེད་དེ། དེ་ལ་ཡ་གྷ་རའུན་ཌི་ཆེན་པོ་ཞིག་འདུག་འདི་ལ་དབང་གནང་གི་རེད་ལ་ཟེར་ར། འདི་ནི་མ། ཕེ་ད་མི་མང་རྣམ་པ་ཚོ་འགྲོ་ས་དེ་ཡིན་ཟེར། འདི་ལ། སྲིད་དང་དམ་པ་ཚོ། འདི་ལ་སྐུ་མདུན་གྱི་དབང་གནང་ཞུ་ས། འདི་ལ་མི་མང་རྣམ་པ་ཚོ་ཞུ་ས། ད་ལྟ་ཕིག་སི་མི་འདུག་ཏ་རིག་ཧ་ངོ་ས་ག་ཚོད་ནི་རོ། ཡུལ་ལྗོངས་ཧང་སང་ཡག་པོ་འདི་ལྟར་རེད་ད་དེ་རེད། ལེ་ལེ་དེ་ནས་བིའུ་མཉམ་དུ་དབང་ཞུ་ཚང་མ་བྱས་སོང་། འདི་འགྲོ་རེད་རྣམ་པ་ཚོ། འདིར་ད། སྐུ་མདུན་བཞུགས་ས་འདི་ལ་ཞུ་ཡར། ད་ལྟ་དེ་ལ་དམིགས་བསལ་ད་ལྟ་གྲ་སྒྲིག་ད་ལྟ་བྱེད་དུ་ཕྱིན་པ་ཡིན་ས། ད་ལྟ་དུས་ཚོད་ཡོད་ར། དེ་རིང་ཉི་མ་ཉིན་གང་ཡོད་ར། ད་ལྟ་ང་ཚོ་ཞོགས་ཀས་རེད། ཞོགས་ཀས་དེ་ད་ཞོགས་ཇ་ཟས་ཚར་བ་ཅིག་ལ་ནི། ད་རྣམ་པ་ཚོ་ལ་ཏིག་ཙིག་ཏིག་ཙིག་སྟོན་བྱས་ན་བསམ་སོང་། ངས་དེ་སྟོན་ག་ལ་ཡོད་ར། འདི་འགྲོ་རེད། འདི་ལ་མཆོད་རྟེན་ཆུང་ཆུང་བཞེངས་ཤག་འདི། མོ་ར་པར་ཀིང་། བིའུ་ཧང་སང་ཡག་པོ་འདུག Oh my goodness. Goodness ནི་ག་ལོར་ད། Oh my God ལ་བ་ར། འདི། Bravo, bravo. ཨོ་ད་དེ། གྲ་སྒྲིག་བྱེད་དུ་ཕྱིན་པར་བྱ། འདི་ལ་ཡོད། མི་མང་མང་པོ་ཞིག་འདུག་ར། ཧང་སང་གྲ་སྒྲིག་ཡག་པོ་བྱེད་འདུག་ད། ཡ་རྣམ་པ་ཚོ་འདི་སློབ་གྲྭ་ཊི་སི་ཕྲུ་གུ་ན་འདི་ལ་གྲ་སྒྲིག་བྱེད་དུ་ཕྱིན་པར་བྱ། ལྕོག་ལམ་སར། ཊི་སི། འདི་ལ་ཨ་ནི་འདི་ལ་འདི་བྱེད་དུ་འདུག་ཡ། ང་རང་ཚོ་ད་འདི་ལ་འདིར་ད། ང་རང་ཚོ་པུ་ལིས་ཚང་མ་ནང་པ་གཅིག་པར་ད། ང་རང་ནང་པ་གཅིག་པར་ད། ད་པ་ལ་བོད་པ་བོད་པ་ཚ། བུ་མོ་པུ་ལིས་ནང་པ། འདི་པུ་ལིས་སི་ཊེ་ཤན། ལྕོག་ལམ་སར་ག་དེ་པུ་ལིས་སི་ཊེ་ཤན། དར་ཚུགས་པོ་ད། འདི་འགྲོ་རེད། ཁ་ཅིག་བྱས་ཟེར་ན་ཚང་མ་ཁ་ཅིག་སང་ཉིན་གཅིག་ཡོད་སར་དེ་ལྟ་ར། Practice, practice. ཨོ་ཁེ། ད་ང་ད་ལྟ་དེ་ཁང་གསར་ཁང་གསར་ཟ་ཁང་ལ་ཡོད་ར། Guest House and Restaurant མཉམ་དུ་འདུག་དེ་ལ་ར། ཨ་ནི་དེ་ནང་ལོགས་ཀྱི་ཡུལ་ལྗོངས་སི་བ། ནང་ལོགས་ཀྱི་ཡུལ་ལྗོངས་འདི་ར། ཀིམ་ཏའོ་དུ་ད་ཧང་སང་། འདི་ལ་བུ་ཧྥེ་ནི་བུ་ཧྥེ་ཡོད་ས་རེད་ཡ། ཞོགས་ཀས་ངས་བསམ་ན་བུ་ཧྥེ་གི་དེ་གྲ་སྒྲིག་ཅོག་ཆེད་དུ། དེ་ས་ཧང་སང་ཡག་པོ་འདུག་ར། ཀིམ་ཏའོ་དུ་ཕ་རྒྱབ་ལོགས་ལ་གེ་སི་ཧའུ་སི་འདུག་ར། ཨ་ནི་བོད་པ་ཁ་ཤས་སླེབས་ལ་ཟེར་ར། ཕ་གི་དེ་ཇལ་ཏིས་སྟོན་བྱེད་འོ་ར། ཨ་ནི་དེ་གི་ཀིམ་ཏའོ་བོད་དུ་ད་ཕེ་མི་ལི་མེམ་བར་སི་ཟེར་ན་རེད། ཨ་ནི་དེ་གྲོགས་པོ་གུ་རུབ་སླེབས་པ་ནི་རེད། ག་རེ་ཡིན་ན་བི། རྐུབ་བཀྱག་ཡིན་ན་རྐུབ་བཀྱག་ཡང་བསྡད་འདུག་ཨ་ནི་ཕ་སོ་ཕ་ཡིན་ན་ཕ་སོ་ཕ་ཡང་བསྡད་འདུག་དེ། འགྲོ། ཨ་ནི་འདིར་མ་ཡུལ་ལྗོངས་ཀྱི་སེ་བ་ནི་ཡང་འདི་འགྲོ་འདུག་དེ། ཨེ་མ་ཡ། ལྷོད་ལྷོད་བྱས་ནས་ད་བྱང་ཐང་དང་རི་དང་གངས་དང་ཚང་མ་མཐོང་འདུག་ད། ས་ཡར་སོ་དེ། བིའུ་ཧང་སང་ཡག་པོ་འདུག་ད་བིའུ་འདིར་ཤག་ཨ་ནི་འདི་ང་ལ་ཟ་ཁང་ཡག་པོ་འདུག་ཁ་ལག་མ་ཟ་ར། ཕར་སི་ཊི་ཊའིམ་ཡིན། ད་ལྟ་ཁོ་རང་ལ་ཕར་སི་ཊི་ཊའིམ་རེད་འདི་ང་ལ་ད། ནི་ད་ལྟ་ཟ་ཁང་འདི་ལ་ཡང་ཕར་སི་ཊི་ཊའིམ་རེད། གང་སར། ནི་ང་ཚོ་ད་ལྟ་དེ་ཀྲིང་མོ་ལྔ་ཡོད་ར། ཀྲིང་མོ། ཨ་ལུ་བེང་ཤ། ཨ་ནི་གློ་བ་ག་ཚ་ལྔ་ཡོད་ར། ཨ་ནི་ཁྲོ་བ་ག་དུ་དུ་ལྟ་བ་ར། ཁྲོ་བ་ག་དུ། ཟ་ཁང་དུ་ཧང་སང་ཡག་ཧང་སང་ཡག་གི་གཙང་མ། ཨ་ནི་དྲི་མ་ཞིམ་པོ་ཧོད། ཝའིབ་དེ་དཔེ་མི་སྲིད་ཡག་པོ་ལེགས་འདུག་ར་དེ་ནང་ལོགས་ལ། དེ་ཚང་མ་སྟོན་དགོས་ད་ག་ལེ་གི་འགྲེལ་བཤད་རྒྱག་གི་ཡོད་ཤེས་ར། འདི་དེ་ཀུན་ཁོ་རང་ད་ལྟ་ཁ་པར་བེ་སི་རེད་ཤག་ད་ལྟ་ཡ། Alright, so རྣམ་པ་ཚོ་དེ། ཀྲིང་མོ་ལེས། ཀྲིང་མོ། ཨ་ལུ་བེང་ཤ་ང་ཚོ་ཉིན་ཁོ་ལ་འདི་གློ་བ་ག་ཚ། འདི་གློ་བ་ག་ཚ་རེད་དེ་ཡ། འདི་ཨ་ལུ་བེང་ཤ། འདི་ཀྲིང་མོ། Oh, yeah, thank you. ཨ་ཡ་ཐུགས་རྗེ་གནང་ཟེར། ཨོ་ནར་དེ་ང་ཚོའི་ཨོ་ནར་དེ། ཡ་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 ཁྱེད་མར། ཨ་ནི། གཞན་པ་གཅིག་དགོས་ཡ། ཀོག་དྲིའུ་སྟོན་པས། ཀོག་ཤེལ་སྒོ་དེ་ར་ཡ་ར་ཤེལ་སྒོ་དེ། རེད་ཨ། ང་ཚོ་ཉིན་ཁོ་ལ། དེ་ཡར་འགྲོ་མར་འགྲོ། ཨ་ནི་གོང་ས་མཆོག་དེ་ཕེབས་བསུ་གི་དེ་བི་ཌིའོ་དེ་བཟོས་མཉམ་དུ་ཉིན་ཁོ་ལ་ཧང་སང་ཡག་པོ་དེ་ཟ་ཡ་རག་ཁ་ལག་ཡག་པོ་འདུག་ར། ད་དུང་ཁོ་རང་ནས་ཞིམ་མདོག་ཁ་ཅིག་འདུག་ར། ད་དུང་མ་ཤི་བ་བྱས། ད་དུང་ཙམ་མ་ནས་ཞིམ་མདོག་ཁ་ཡིན་ན་ཟ་འདོད་འདོད་ཡིན་པ་བྱས་ཡ། བྲོ་བ་ཧང་སང་ཡག་པོ་ཡོད་པ་བྱས། ལྟ་འོ་ར་ག་ཅིག་འདུག Alright. རྣམ་པ་ཚོ་ཞིག་མ་དེ་ཡོང་ན་འགྲིག་གོ་ར་ད་ལ་ད། ད་ལྟ་ཡང་དེ་ལ་ཁོང་ཚོ་ཁ་ལོ་རེད། ཕྱི་ལོགས་ནས་མི་མང་རྣམ་པ་ཚོ་སླེབས་པ་ན་ནས་འཇོག་ལམ་སར་འཇོག་ལམ་སར་དེ་དེ་ཡོད། བསོད་ནམས་གླིང་ལ་ཁ་ཚོ་ཀེམ་གསུམ་པ་རེད། ཀེམ་གསུམ་པ་ར་བསོད་ནམས་གླིང་། ཀེམ་གསུམ་པ། ཨ་ནི་དེ་ལོ་ཀེ་ཤན་དེ་ངས་ཕྱི་ལོགས་ནས་སྟོན་དགོས་ར། ཕྱི་ལོགས་ནས་ལམ་ཁ་ཡག་པོ་བྱས་ནས་འགྲེལ་བཤད་ཡག་པོ་རྒྱག་དགོས། འགྲེལ་བཤད་ཡག་པོ་རྒྱག་དགོས་མ་རེད། རྣམ་པ་ཚོ་ཨ་ནི་most welcome. ནས་ཁ་ལག་ཧང་སང་ཞིམ་པོ་འདུག་ཞིམ་མདོག་ཁ་འདུག་ཟ་ཡ་དང་པོ་ཡིན། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་ར། ཚང་མ་ཁ་ལག་ཡ་ཞིམ་པོ་བྱུང་སོང་ཞེ་པོ་ར། ཨ་ནི་ལོ་ཀེ་ཤན་དེ་སྟོན་དགོས་ར། ལོ་ཀེ་ཤན་སྟོན་ཡ་གལ་ཆེན་པོ་ར། འཇོག་ལམ་སར་ཀེམ་གསུམ་པ། ཨ་ནི་དེ་མཆོད་རྟེན་ཆུང་ཆུང་ཞིག་འདུག་དེ་ལ་མཆོད་རྟེན་ལ་འོ་ད་དེ་མ་ཎི་སྒྲུབ་སྐོར་གི་ཨོ་པོ་ཟིཊ་དེ་ལ། ཨ་ནི་དེ་རེད། ཁང་ས་རེ་སི་ཊོ་རེན་འདི་ནང་ལ་འགྲོ་བར་ད་ཁང་ས་རེ་སི་ཊོ་རེན་དོ། ཨ་ནི་གེ་སི་ཊི་ཧའུ་སི་དང་གཉིས་ཆ་ཡོད་རེད་ལ། གཞུག་མ་གེ་སི་ཊི་ཧའུ་སི་གི་ཊུར་བྱེད་ལ་བྱེད་དགོས་ར། གེ་སི་ཊི་ཧའུ་སི་དང་ཟ་ཁང་ཡག་པོ་ཞིག་ཊུར་བྱེད་ལ་བྱེད་དགོས། ད་ལྟ་གནས་སྐབས་རིང་རང་ཚོ་ཁ་ལག་ཟ་ཡི་གི་འདུག་པ་ཡིན་ན་དེ་ཕེབས་ན་འགྲིག་གོ་རེད། ཁང་ས་རེ་སི་ཊོ་རེན་ག་བ་འདུག་ལབ་ན། ཊི་སི་བི་སྨན་རྩིས་ཁང་། ཨ་ནི་སྒོར་གཞས་འཁྲབ་ས་སུ་འོ་དེ་ཁ་ཐུག་དེ་ཡོད། ཨའིས། ཨོ་ཡ། ཨ་ནི་འདི་རེད་རྣམ་པ་ཚོ། ཨ་ནི་ཁ་ལག་ཧང་སང་ཡ་ཞིམ་པོ་བྱུང་སོང་། རང་ཚོ་ཕེབས་ན་ཡག་པོ་རུ། བདེན་པ་ཅན་དང་རྫུན་མ་ལ་མེད་དང་ཁ་ལག་ཡ་ཞིམ་པོ། འགྲོ་ད་ང་ཚོ། ད་ཧོ་རེད་ང་ཚོ། ད་ཧོ་རེད། ད་སླེབས་འགྲོ་ཡ་མེད་ཡ་སླེབས་འགྲོ་ཡ་མེད། ད་སླེབས་འགྲོ་ར་སླེབས་ལ། ང་ཚོ་སྦག་སྦག་དེར་འདི། འདི་ད་ཅི་རེན་ལ། ང་ཚོ་ཡི་རེན་ལ་སུ་ཉོ་གི་དེ་རེད། དེ་ཐ་ལ། དེ་ཐ་ལ་སུ་ད།